རིང་གནས་ལྔ་བའི་ཁྱིམ་ཟླ་11པ་ནས་རེད། ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་དང་། ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་ལ་མུ་བཞི་དུ་ཟེར་གི་ཡོད་གི། ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་ཟེར་བ་དེ་ད་ཟག་བཅས་ལས་དབང་ཟེར་ན། ད་བསམ་གཏན་དང་པོ་དང་འདོད་པ་ན་དབང་ཤེས་འཁོར་གྱི་ཚོར་བ་ལས་དབང་གིས་ཁྱབ་ཟེར། བསམ་གཏན་གཉིས་པ་ན་ད་ཟག་བཅས་ལས་དབང་བསམ་གཏན་གཉིས་པ་ན་ལས་དབང་མེད་དུ་ཟེར་གི་རེད། བསམ་གཏན་གཉིས་པ་ན་ཡོད་མེད་ཟེར་བ་དེ་བསམ་གཏན་གཉིས་པའི་སས་བསྡུས་ཀྱི་ཡོད་མེད་ཟེར། ད་ང་ཚོའི་སྐབས་འདིར་དེ་རེད། སྤྱིར་ན་བསམ་གཏན་གཉིས་པ་ན་ཡོད་མེད་འདོད་པ་ན་ཡོད་མེད་ཟེར་བ་དང་། འདོད་པའི་གང་ཟག་གི་རྒྱུད་ན་ཡོད་མེད་ལ་ད་བསམ་བློ་གཏོང་གི་སྐབས་ཡང་ཡོང་གི་ཡོད་པ་རེད། འོ་ད་དེ་འདྲ་རེད། དེས་ན་ད་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དེ། འདོད་པ་དང་བསམ་གཏན་དང་པོ་ན་དབང་ཤེས་འཁོར་གྱི་ཚོར་བ་ལས་དབང་དེ་ལ་དམིགས་པའི་ཉོན་མོངས་ཅན་ཟེར། ད་དེ་འདང་རྒྱག་དགོས་གི། དེ་ནས་ཟག་བཅས་ལས་དབང་ཟེར། བསམ་གཏན་གསུམ་པ་ན་སེམས་ཀྱི་དུས་གསུམ་པ་ན་སེམས་ཀྱི་དུས་ན་ལས་དབང་ངོ་ཟེར། ད་དེ་གཅིག་དང་ན་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་ཟེར་ན། ད་ག་རེ་ཟེར་ཐུབ་ན་འདོད་པ་ན་མཐོང་སྤང་ཀུན་འགྲོ་མཚུངས་ལྡན་སོགས་ཡིད་བདེ་ཉོན་མོངས་ཅན། དེ་ནས་སྒོམ་སྤང་ཡིད་བདེ་ཉོན་མོངས་ཅན། བསམ་གཏན་དང་པོ་ན་ད་མཐོང་སྤང་ཀུན་འགྲོ་མཚུངས་ལྡན་སོགས་ཡིད་བདེ་ཉོན་མོངས་ཅན། དེ་ནས་སྒོམ་སྤང་ཡིད་བདེ་ཉོན་མོངས་ཅན། འོ་ད་དེ་ཡོད་གི། དེ་ནས་ད་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དེ་ཟེར་ན། བསམ་གཏན་གཉིས་པ་ན་ག་རེ་ཟེར་བཏང་ན། འོ་ཡ་ཀུན་འགྲོ་དང་མཚུངས་ལྡན་སོགས་ཡིད་བདེ་ཉོན་མོངས་ཅན། འོ་ད་དེ་ཡོད་གི། ད་དེ་ཡན་ཆད་ན། ད་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན། བསམ་གཏན་གསུམ་པ་ན་ད་དེ་ཡང་གི་མེད་གི། ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་མེད་གི། དེ་རེད། དེ་ནས་ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དུ་ཟེར་གི་ཡོད་གི། ཟག་མེད་ལས་དབང་དུ་ཟེར་བཏང་ན་ད་ལམ་བདེན་གྱི་ངོ་བོར་གྱུར་པའི་ལས་དབང་། འོ་ད་དེ་བསམ་བློ་གཏོང་དགོས་གི། དེ་གཅིག་བཏང་ན་དེ་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་ལ། འདོད་པའི་ལམ་མཐོང་སྤང་གི་ལོག་ལྟ་དང་ཐེ་ཚོམ་མཚུངས་ལྡན་སོགས་ཡིད་བདེ་ཉོན་མོངས་ཅན། དེ་བཞིན་དུ་བསམ་གཏན་དང་པོ་ལ་ལམ་མཐོང་སྤང་གི་ལོག་ལྟ་དང་མཚུངས་ལྡན་སོགས་ཡིད་བདེ་ཉོན་མོངས་ཅན། དེ་ནས་བསམ་གཏན་གཉིས་པའི་ལམ་མཐོང་སྤང་གི་ལོག་ལྟ་དང་མཚུངས་ལྡན་སོགས་ཡིད་བདེ་ཉོན་མོངས་ཅན། འོ་ད་དེ་ཡོད་གི། ཟག་མེད་ལས་དབང་དུ་བྱེད་པའི་དེ་དག་ཡོད་གི། དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་བཏང་ན་ད་ཟག་མེད་ལས་དབང་ལ་འདོད་པའི་ལམ་བདེན། དེ་ནས་ག་རེ་ཟེར་བཏང་ན་བསམ་གཏན་དང་པོའི་ལམ་བདེན། དེ་ནས་བསམ་གཏན་གཉིས་པའི་ལམ་བདེན་སོགས་ཡོད་གི། ཁམས་གསུམ་གྱི་ལམ་བདེན་ཡོད་གི། འོ་ད་དེའི་རྒྱུ་མཚན་གྱིས་དེ་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ཟེར་བཏང་ན་ད་བསམ་གཏན་གཉིས་པའི་ལམ་མཐོང་སྤང་གི་ལོག་ལྟ་དང་མཚུངས་ལྡན་སོགས་ཡིད་བདེ་ཉོན་མོངས་ཅན་གྱི་བར་ཡོད་དོ་གི། དེ་གཅིག་བཏང་ན་ད་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་ལ་ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་མ་ཡིན་པ། འོ་ད་ལྟ་གང་འཇོག་དགོས་གི། ད་ལྟ་ཟེར་གི་རེད། དེ་ག་རེ་ཟེར་བཏང་ན། བསམ་གཏན་དང་པོ་ཉོན་མོངས་སྤངས་མ་ཐག་པའི་ཕྱིར་མི་འོང་དེ་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་རེད། དེའི་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་གཅིག་དང་དེ་མ་བཏང་བའི་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་མེད། ད་ལྟ་ཟེར་གི་རེད། ད་གཅིག་རེད། དེ་ནས་ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་ཡ་ལ་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་མ་ཡིན་པ། ག་རེ་ཟེར་བཏང་ན་ད། ཨོ་ཡ། ཕྱོགས་ཆོས་འཕགས་པ་ཕྱོགས་ཆོས་པ་16པ་ལམ་རྗེས་ཤེས་ཐོབ་མ་ཐག་པ། ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་རེད། ད་ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན། དེ་ག་རེ་ཟེར་བཏང་ན། ཡ་མཐའ་བསམ་གཏན་གཉིས་པའི་ལམ་མཐོང་སྤང་གི་ལོག་ལྟ་དང་མཚུངས་ལྡན་སོགས་ཡིད་བདེ་ཉོན་མོངས་ཅན། ཨོ་ཡ་མཐའ་ད་ཐུག་སེ་མི་ད་མེད་གི། དེ་བཏང་ན། འཕགས་པ་ཕྱོགས་ཆོས་པ་16པ་ལམ་རྗེས་ཤེས་ཐོབ་མ་ཐག་པ་དེས། ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་བཏང་གི། ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་ཞིག་བཏང་གི་ཡོད་གི། དེ་མ་བཏང་བའི་ད་ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་མེད་གི། དེ་བཏང་ན། 16པ་ཕྱོགས་ཆོས་པའི་16པ་ལམ་རྗེས་ཤེས་ཐོབ་མ་ཐག་པ་དེ། ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་ཡིན་ལ། ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་མ་ཡིན་པ་ལ། དེ་མ་ཡིན་པའི་རྒྱུ་མཚན་དེས་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་ད་བཏང་། བཏང་མེད་གི། མ་བཏང་ཟེར། དེ་མ་བཏང་བའི་རྒྱུ་མཚན་དེ། བསམ་གཏན་དང་པོ་སྒོམ་སྤང་ཡིད་བདེ་ཉོན་མོངས་ཅན་ཡོད་གི། ཨོ་ད་དེ་མ་བཏང་ཟེར། དེ་ཁོ་ག་རེ་ཟེར་ན། འཕགས་པ་ཕྱོགས་ཆོས་པ་16པ་ལམ་རྗེས་ཤེས་ཐོབ་མ་ཐག་པ་རེད། ཨོ་ད་ཟེར་རྒྱུ་རེད། དེ་ནས་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་ཡིན་ནི། ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་ཡིན་ནི་ཞིག་དགོས་གི། འོ་ད་གང་འཇོག་དགོས་གི་དེ་རེད་བཏང་ན། ད་བསམ་གཏན་གཉིས་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་བཞག་ན་འགྲིག་གི། བསམ་གཏན་གཉིས་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་དེ་ག་རེ་རེད་བཏང་ན། ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་ཡིན་ནོ། ག་རེ་རེད་བཏང་ན་ད་ཟག་བཅས་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན། བསམ་གཏན་གཉིས་པའི་ལམ། ཀུན་འགྲོ་དང་མཚུངས་ལྡན་སོང་བའི་ཡིད་བདེ་ཉོན་མོངས་ཅན། འོ་ད་དེ་དག་གི་སོ་སྐྱེའི་ལས་དབང་ཡོད་དུ་བཤད་གི་རེད། འོ་ད་ལྟ་གཙོ་བོ་དེ་དང་མ་ཐག་པ་ཡིན་ནོ་ལྟར། དེའི་ག་རེ་ཟེར་བཏང་ན། བསམ་གཏན་དང་པོ་སྒོམ་སྤང་ཡིད་བདེ་ཉོན་མོངས་ཅན་དང་ཨེ་དང་ཟེར་ན་དེ་དང་དང་བ་རེད། བསམ་གཏན་དང་པོ་སྒོམ་སྤང་ཡིད་བདེ་ཉོན་མོངས་ཅན་ག་རེ་ཟེར་བཏང་ན་ཁོ། འདོད་ཉོན་ཚོ་དེ་སྤོང་། དེ་ནས་བསམ་གཏན་དང་པོ་ཉོན་མོངས་སྤོང་བའི་སོ་སྐྱེ། དེ་ནས་དེའི་རྗེས་སུ་ག་རེ་ཟེར་བཏང་ན་ད་བསམ་གཏན་གཉིས་པའི་ཉོན་མོངས་མཐོང་སྤང་དང་སྒོམ་སྤང་གཉིས་ཆབས་ཅིག་ཏུ་ད་སྤོང་བའི་སོ་སྐྱེ་ཞིག་རེད། འོ་ད་དེ་ཅན་གྱི་བསམ་གཏན་གཉིས་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་དེ་ག་རེ་ཟེར་བཏང་ན། སོ་སྐྱེའི་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་རེད། ད་དེའི་སྟེང་རྒྱུ་སོ་སྐྱེའི་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་གང་འཇོག་དགོས་ཟེར་བཏང་ན། བསམ་གཏན་གཉིས་པའི་ཀུན་འགྲོ་དང་མཚུངས་ལྡན་སོང་བའི་ཡིད་བདེ་ཉོན་མོངས་ཅན། འོ་ད་དེ་འཇོག་གི་རེད། དེའི་སོ་སྐྱེའི་ལས་དབང་ལ་དམིགས་གི་རེད། ད་བསམ་གཏན་གསུམ་པའི་ཚོ་དེ་སོ་སྐྱེའི་ལས་དབང་སོགས་ལ་དམིགས་གི་རེད། འོ་ད་དེ་གི་རེད། དེ་ནས་དེ་བསམ་གཏན་གཉིས་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་དེ་ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་རེད། ཟག་མེད་ལས་དབང་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་ཡ་མཐའ་ག་རེ་ཟེར་བཏང་ན་ད་བསམ་གཏན་གཉིས་པའི་ལམ་མཐོང་སྤང་གི་ལོག་ལྟ་དང་མཚུངས་ལྡན་སོང་བའི་ཡིད་བདེ་ཉོན་མོངས་ཅན་རེད། འོ་ད་དེ་དང་མ་ཐག་པ་རེད། སོ་སྐྱེ་གཅིག་ག་རེ་ཟེར་བཏང་ན་ད་ཉོན་མོངས་སྤངས་ན་མཐོང་སྤང་སྒོམ་སྤང་གཉིས་ཆབས་ཅིག་སྐོར་དགུ་དགུ་བྱས་ནས་ད་ཆབས་ཅིག་ཏུ་སྤོང་གི་རེད། ད་དེ་ཟེར་གི་རེད། འོ་གཉིས་ཀའི་ཡིན་པ་བསམ་གཏན་གཉིས་ཉོན་མོངས་སྤངས་མ་ཐག་སོ་སྐྱེ་བཞག་ན་འགྲིག་འདུག་གི། དེ་ཡི་འདུག་གི། མཚམས་ད་12པ་དེ་ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་དང་མ་ཐག་པ་དང་། དེ་ནས་ལས་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་དང་མ་ཐག་པ་གཉིས་ལ་མུ་བཞི། འོ་ད་དེ་ཟེར་གོ་གི། ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་ཟེར། ད་ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན་གཅིག་དགོས་གི་རེད། དེ་ངེས་བཟུང་ནས་དེ་ལ་དམིགས་པའི་ཕྲ་རྒྱས་ད་གང་ན་ཡོད་པ་ད་དེ་བསམ་བློ་གཏོང་དགོས་གི། དེ་གཅིག་བཏང་ན། ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན། ད་ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན་ཟེར་བཏང་ན། ད་ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན་ཟེར། དེ་བསམ་གཏན་གཉིས་པ་ན་མ་གཏོགས་ཡོང་གི་མེད་གི། བསམ་གཏན་གཉིས་པ་ན་མ་གཏོགས་མེད་པའི་རྒྱུ་མཚན་ག་རེ་ཟེར་བཏང་ན། བསམ་གཏན་དང་པོ་དང་འདོད་པ་ན་ག་རེ་ཟེར་བཏང་ན། ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན་མེད་གི། བསམ་གཏན་དང་པོ་དང་འདོད་པའི་ལས་དབང་ཉོན་མོངས་ཅན་ལ་ག་རེ་ཟེར་བཏང་ན་ད་དབང་ཤེས་འཁོར་གྱི་ཚོར་བ་ཁྱབ་གི། འོ་ད་དེ་ཟེར་རྒྱུ་རེད། དེ་གཅིག་བཏང་ན། ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་རེད། ད་དེ་ཟེར་གོ་གི། ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་ད་ག་རེ་ཟེར་བཏང་ན། བསམ་གཏན་གསུམ་པའི། ད་བསམ་གཏན་གསུམ་པའི་ག་རེ་ཟེར་བཏང་ན། ལམ་མཐོང་སྤང་གི་ལས་དབང་ཉོན་མོངས་ཅན། དེ་ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན་རེད། ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་། ཡིད་བདེ་ཟག་མེད་ཡུལ་དུ་བྱེད་པའི་ད་ལས་དབང་ཉོན་མོངས་ཅན་ཡིན་འདུག་གི། འོ་ད་དེ་ལ་དམིགས་པའི་ཕྲ་རྒྱས་ཟེར་བཏང་ན། བསམ་གཏན་གསུམ་པའི་ལམ་མཐོང་སྤང་གི་ཕྲ་རྒྱས་བ་ར་ཡོད་གི། ད་ག་རེ་ཟེར་བཏང་ན། འདོད་པའི་ག་རེ་ཟེར་བཏང་ན། ཀུན་འགྲོའི་ཕྲ་རྒྱས། དེ་ནས་བསམ་གཏན་དང་པོའི་ཀུན་འགྲོའི་ཕྲ་རྒྱས། དེ་ལ་དམིགས་པའི་ཕྲ་རྒྱས་ལ་བསམ་གཏན་གཉིས་པའི་ཀུན་འགྲོའི་ཕྲ་རྒྱས། དེ་ནས་ད་བསམ་གཏན་གསུམ་པའི་ལམ་མཐོང་སྤང་གི་འོ་ད་ཕྲ་རྒྱས་བ་ར་ཡོད་དོ་གི། དེ་ག་རེ་ཟེར་བཏང་ན་ད། ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་ཟེར་བཏང་ན་དེ་ཡོད་གི་འདུག། དེ་ནས་ལས་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས། ལས་དབང་ཟེར། ད་ལས་དབང་དེ་ལ་ཟག་བཅས་ལས་དབང་ཡོད་གི། ཟག་མེད་ལས་དབང་ཡོད་གི། དེ་ནས་ག་རེ་ཟེར་བཏང་ན་ལས་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དེ་ཟེར་བཏང་ན། ད་ལས་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་ག་རེ་ཟེར་བཏང་ན་ད་འདོད་པའི་ལས་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས། འདོད་པའི་ཀུན་འགྲོ། མཐོང་སྤང་གི་ཀུན་འགྲོ་དང་མཚུངས་ལྡན་སོང་བའི་ཕྲ་རྒྱས། དེ་ནས་ག་རེ་ཟེར་བཏང་ན་ད་མཐོང་སྤང་ཀུན་འགྲོ་ཕྲ་རྒྱས་ཡོད་གི། དེ་ནས་འདོད་པའི་ལམ་མཐོང་སྤང་གི་ཡིད་བདེ་ཉོན་མོངས་ཅན་ལ་དམིགས་པའི་ད་ཕྲ་རྒྱས། ལམ་མཐོང་སྤང་གི་ཕྲ་རྒྱས་ཡོད་གི། དེ་བཞིན་དུ་བསམ་གཏན་དང་པོ་ར་དེ་བཞིན་དུ། དེ་ནས་བསམ་གཏན་གཉིས་པ་ན་ལས་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་དམིགས་པའི་ཡིད་བདེ་ཉོན་མོངས་ཅན་ཡོང་གི་ཡོད་གི་ཟེར་ན་དེ་ཡོད་གི་རེད། ལས་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་བསམ་གཏན་གཉིས་པའི་ཀུན་འགྲོ་དང་མཚུངས་ལྡན་སོང་བའི་ཡིད་བདེ་ཡོད་གི། དེ་ནས་བསམ་གཏན་གཉིས་པའི་ལམ་མཐོང་སྤང་ལོག་ལྟ་དང་མཚུངས་ལྡན་སོང་བའི། བསམ་གཏན་གཉིས་པ་ན། ལས་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་ད་བསམ་གཏན་གཉིས་པའི་ལམ་མཐོང་སྤང་གི་ལོག་ལྟ་དང་མཚུངས་ལྡན་སོང་བའི་ཡིད་བདེ་ཉོན་མོངས་ཅན་དེ་ཡོད་གི། དེ་ཟག་མེད་ལམ་པ་འཇོག་གོ། ཟག་མེད་ལས་དབང་ཡུལ་དུ་བྱེད་ནོ། འོ་དེ་འཇོག་གོ། ད་དེ་ལ་དམིགས་པའི་ཕྲ་རྒྱས་ཟེར་བཏང་ན་བསམ་གཏན་གཉིས་པའི་ལམ་མཐོང་སྤང་གི་ཕྲ་རྒྱས་ད་ཡ་མཐའ་དེ་ན་ཡོད་དོ་གི། དེ་བཞིན་དུ་ན་ད་ལས་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་དང་མ་ཐག་པ་ཡིན་ལ། ཡིད་བདེ་ཡུལ་དུ་བྱེད་པའི་ལས་དབང་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་དང་མ་ཐག་པ་མ་ཡིན་པ། འོ་ད་དེ་འཇོག་དགོས་འདུག་གི། དེ་ག་རེ་ཟེར་བཏང་ན། བསམ་གཏན་གཉིས་པའི་བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་དག་མ་ཐག་པ་ཡིན་ལ། ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་དག་མ་ཐག་པ་མ་ཡིན་པ། བསམ་གཏན་གཉིས་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་བཞག་བཏང་ན་འགྲིག་གོ་གི། དེ་ག་རེ་ཟེར་བཏང་ན། བསམ་གཏན་གཉིས་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་དེ། བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དག་མ་ཐག་པ་རེད། དེའི་བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དང་གི་ཡོད་གི། ད་བསམ་གཏན་ག་རེ་ཟེར་བཏང་ན། གཉིས་པའི་ལམ་མཐོང་གི། ད་ཕྲ་རྒྱས་དེ་ལ་ག་རེ་ཟེར་བཏང་ན། བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ཡོད་གི། དེ་གཏོང་དགོས་གི། དེ་མ་གཏོང་བའི་བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་མེད་གི། དེ་མེད་པའི་རྒྱུ་མཚན། ད་ག་རེ་ཟེར་བཏང་ན། བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ན། བསམ་གཏན་དང་པོའི་སྒོམ་སྤང་ཡིད་བདེ་ཉོན་མོངས་ཅན་ཡོད་གི། དེ་སྔར་བསམ་གཏན་དང་པོའི་ཉོན་མོངས་སྤོང་བའི་ཚེ་ན་བཏང་ཟིན་པ་རེད། དེ་ལྟ་ན་ད་བསམ་གཏན་གཉིས་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་དེ། བསམ་གཏན་གཉིས་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་དེ། བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དག་མ་ཐག་པ་ཡིན་ལ། ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་དག་མ་ཐག་པ་མ་ཡིན་པ་རེད། བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་དག་མ་ཐག་པ་མ་ཡིན་ནོ་ཆི་རྒྱུ་མཚན་གང་ཟེར་བཏང་ན། ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་ན། བསམ་གཏན་གཉིས་པའི་ལམ་མཐོང་གི་ཕྲ་རྒྱས་ད་ཡང་ད་དེ་ན་ཡོད་གི། བསམ་གཏན་གཉིས་པའི་ཕྲ་རྒྱས་དེ་མ་བཏང་ཟེར་ད་དེ་གི་རེད། ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་དག་མ་ཐག་པ་ཡིན་ལ། བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་དག་མ་ཐག་པ་མ་ཡིན་པ་རེད། ད་ལྟ་ག་རེ་ཟེར་བཏང་ན། བསམ་གཏན་གསུམ་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་བཞག་བཏང་ན་འགྲིག་འདུག་གི། བསམ་གཏན་གསུམ་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་དེ། ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་དག་མ་ཐག་པ་རེད། དེ་ཡིན་པའི་རྒྱུ་མཚན་ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་ལ། བསམ་གཏན་གཉིས་པའི་ལམ་མཐོང་གི་ཕྲ་རྒྱས་ཡོད་གི། དེ་ཡོད་ནོ་རྒྱུ་མཚན་ག་རེ་ཟེར་བཏང་ན། ཟག་མེད་བདེ་དབང་ཡུལ་དུ་བྱེད། ཟག་མེད་ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་ལ། ད་བསམ་གཏན་གསུམ་པའི་ལམ་མཐོང་གི་ཕྲ་རྒྱས་ཡོད་གི། དེ་ལ་དམིགས་པའི་ཕྲ་རྒྱས་ལ་བསམ་གཏན་གསུམ་པའི་ལམ་མཐོང་གི་ཕྲ་རྒྱས་ཡང་ད་ལྟ་ན་ཡོད་དོ་གི། དེ་ལྟ་ན་བསམ་གཏན་གསུམ་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་དེ། ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་དག་མ་ཐག་པ་རེད། དེ་ནས་བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན། ད་བསམ་གཏན་གཉིས་པའི་ཉོན་མོངས་སྤོང་བའི་ཚེ་ན་བཏང་ཟིན་སོང་ཙང་འོ་ད་དེ་ཟེར་གྱི་རེད། འོ་དེ་ནས་བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་དག་མ་ཐག་པ་དང་། ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་དག་མ་ཐག་པའི་གཉིས་ཀའི་ཡིན་པ་འདོད་དགོས་དོ། གཉིས་ཀའི་ཡིན་པ། བསམ་གཏན་དང་པོའི་ཉོན་མོངས་སྤོང་བའི། ད་16པ་ལམ་རྗེས་ཤེས་ཐོབ་མ་ཐག་པ་དེ་བཞག་བཏང་ན་ད་འགྲིག་འདུག་གི། དེ་ག་རེ་ཟེར་བཏང་ན། ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་དག་མ་ཐག་པ་རེད། ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་ན་བསམ་གཏན་གཉིས་པའི་ལམ་མཐོང་གི། ད་ཕྲ་རྒྱས་དེ་མོ་ལ་དམིགས་པའི་ཕྲ་རྒྱས་བསམ་གཏན་གཉིས་པའི་གསུམ་པའི་ལམ་མཐོང་གི་ཕྲ་རྒྱས་དེ་ཟེར་དགོས། བསམ་གཏན་གསུམ་པའི་ལམ་མཐོང་གི་ཕྲ་རྒྱས་ཡོད་གི། དེ་དག་མ་ཐག་པ་ཡོད་དོ། ད་དེ་མ་གཏོང་བའི་ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་ལ་དམིགས་པའི་ཕྲ་རྒྱས་ཤིག་མེད་གི། བསམ་གཏན་དང་པོའི་ཉོན་མོངས་སྤོང་བའི་16པ་ཐོབ་མ་ཐག་པ་དེ། བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དག་མ་ཐག་པ་རེད། དེ་བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དེ་གང་གཏོང་དགོས་གི་དེ་ཟེར་བཏང་ན། བསམ་གཏན་གཉིས་པའི་ལམ་མཐོང་གི་ད་ཕྲ་རྒྱས་གཏོང་བའི་རྒྱུ་མཚན་གྱིས་རེད། བསམ་གཏན་གཉིས་པའི་ལམ་མཐོང་གི་ཕྲ་རྒྱས་ལ། བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ཡོད་གི། དེ་ལ་དམིགས་པའི་ཕྲ་རྒྱས་ད་བསམ་གཏན་གཉིས་པའི་ལམ་མཐོང་གི་ཕྲ་རྒྱས། འོ་ད་དེ་དག་མ་ཐག་པ་ཡིན་པའི་རྒྱུ་མཚན་གྱིས་རེད། དེ་ལྟ་ན། བསམ་གཏན་དང་པོའི་སྒོམ་སྤང་གི་ཡིད་བདེ་ཉོན་མོངས་ཅན་ག་རེ་ཟེར་བཏང་ན། བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་རེད་མོ། ད་དེ་ག་རེ་གང་གི་སྐབས་སུ་བཏང་བཏང་ཟེར་ན་དེ། བསམ་གཏན་དང་པོའི་ཉོན་མོངས་སྤོང་བའི་ཚེ་ན། སྔར་བསམ་གཏན་དང་པོའི་ཉོན་མོངས་སྤོང་བའི་ཚེ་ན་བཏང་ཟིན་པ་རེད། དེ་ལྟ་ན་གཉིས་ཀའི་ཡིན་པ་བསམ་གཏན་དང་པོའི་ཉོན་མོངས་སྤོང་བའི་16པ་ལམ་རྗེས་ཤེས་ཐོབ་མ་ཐག་པ་གཉིས་ཀའི་ཡིན་པ་བཞག་བཏང་ན་འགྲིག་འདུག་གི། དེ་ནས་ཁྱབ་མཐའ་13པ་དེ། བདེ་དབང་ལ། བདེ་དབང་ཡུལ་དུ་བྱེད་པའི་ལྟ་བ་ཉོན་མོངས་ཅན་དག་མ་ཐག་པ་དང་། བདེ་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་དག་མ་ཐག་པ་མུ་བཞི། འོ་ད་དེ་ཟེར་གོ་གི། དེ་གཅིག་བཏང་ན་ད་བདེ་དབང་ལ་དམིགས་པའི་ལྟ་བ་ཉོན་མོངས་ཅན། ཁམས་གསུམ་གྱི་ལམ་མཐོང་སྤང་གི་ལྟ་བ་ཉོན་མོངས་ཅན་ཡོད་གི། སྤྱིར་ན་ལྟ་བ་ཉོན་མོངས་ཅན་ལ་མཐོང་སྤང་གི་ཁྱབ་ད་དེ་ཟེར་གྱི་རེད། བདེ་དབང་ཡུལ་དུ་བྱེད་པའི་ལྟ་བ་ཉོན་མོངས་ཅན་དེ་ཟེར་བཏང་ན། འདོད་པའི་ལམ་མཐོང་གི་ལོག་ལྟ་ནས་བཟུང་སྟེ་སྲིད་རྩེའི་ལམ་མཐོང་གི་ལོག་ལྟའི་བར་ཡོད་གི། བདེ་དབང་ལ་ད་སྲིད་རྩེའི་ལམ་བདེན་བར་ཡོད་དོ། དེ་ཡོད་ནོ་རྒྱུ་མཚན་བདེ་དབང་སེམས་རྟེན་བྱས་པའི་སྲིད་རྩེའི་ལམ་བདེན་ཡོད་དོ་གི། དེ་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་སྲིད་རྩེའི་ལམ་མཐོང་གི་ད་ལྟ་བ་ཉོན་མོངས་ཅན་འོ་དེ་ཡོད་དོ་གི། དེ་ནས་བདེ་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན། བདེ་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་ལ། ད་ག་རེ་ཟེར་བཏང་ན། འདོད་པའི་མཐོང་སྤང་གི་ཀུན་འགྲོ་དང་མཚུངས་ལྡན་སོང་བའི་ལྟ་བ་ཉོན་མོངས་ཅན། དེ་བཞིན་དུ་བསམ་གཏན་དང་གཉིས་པ། འོ་ད་དེ་དོ་གི། དེ་ལས་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་ཞེས་ར། ལས་དབང་ཉོན་མོངས་ཅན་ན་བསམ་གཏན་གསུམ་པའི་ལམ་མཐོང་སྤང་གི་ཉོན་མོངས་ཡོད་གི། དེ་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་ན་ག་རེ་ཟེར་ན་ད་བསམ་གཏན་གསུམ་པའི་ལམ་མཐོང་སྤང་གི་མཆོག་འཛིན་ལྟ་བུ་ཡོད་ན་ཆོག་དོ་གི། འོ་ད་ཡང་ད་ལྟ་ཐུག་སེ་ན་ཡོད་དོ་གི། ལས་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་ད་དེ་ལྟ་ན་ད་བསམ་གཏན་གསུམ་པའི་ལམ་མཐོང་སྤང་གི་ལྟ་བ། ལམ་མཐོང་སྤང་གི་ལྟ་བ་ཉོན་མོངས་ཅན་ཐུག་སེ་ཡོད་དོ་གི། དེ་ནས་ལས་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་དག་མ་ཐག་པ་ཡིན་ལ། ལས་དབང་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་དག་མ་ཐག་པ་མ་ཡིན་པ། དེ་ག་རེ་ཟེར་ན། བསམ་གཏན་གསུམ་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་བཞག་བཏང་ན་འགྲིག་འདུག་བསམ་གཏན་གསུམ་པའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་དེ། ལས་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་ཞིག་གཏོང་དགོས་གི། དེ་མ་གཏོང་བའི་ལས་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་ར་མེད་གི། ད་དེ་ཡོད་དོ་གི། དེ་ནས་ལས་དབང་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་དག་མ་ཐག་པ་མ་རེད། ལས་དབང་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་ན་ག་རེ་ཟེར་བཏང་ན་སྲིད་རྩེའི་ལམ་མཐོང་སྤང་གི་ལོག་ལྟ་ཡོད་དོ་གི། འོ་ད་དེ་དག་མ་ཐག་པ་མ་རེད་དེ་རེད། དེ་ནས་ལས་དབང་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་དག་མ་ཐག་པ་ཡིན་ལ། ལས་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་དག་མ་ཐག་པ་མ་ཡིན་པ། ད་བསམ་གཏན་གསུམ་པའི་ཉོན་མོངས་སྤོང་བའི་16་པ་ལམ་རྗེས་ཤེས་ཐོབ་མ་ཐག་པ། ལས་དབང་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་དག་མ་ཐག་པ་རེད། ལས་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་སྔར་དང་གསུམ་པ་རེད། འོ་ད་དེ་རེ་བཞག་ན་ཆོག་གི། ལས་དབང་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་དག་མ་ཐག་པ་དང་། ལས་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་དག་མ་ཐག་པ་གཉིས་ཀྱི་ཡིན་པ་འཇོག་དགོས་འདུག་ད་ལྟ་འཕགས་པ་ཕྱོགས་ཆོས་པ། ད་16་པ་ལམ་རྗེས་ཤེས་ཐོབ་མ་ཐག་པ། ཕྱོགས་ཆོས་པའི་16་པ་ལམ་རྗེས་ཤེས་ཐོབ་མ་ཐག་པ་བཞག་བཏང་ན། ལས་དབང་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་སྲིད་རྩེའི་ལམ་མཐོང་སྤང་གི་ལོག་ལྟ། ཡ་མཐའ་དུ་ན་བ་འདུག་གི། ད་དག་མ་ཐག་པ་ཡིན་ན་འགྲིག་འདུག་གི། དེ་རེད། ད་གི་ལས་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་ག་རེ་ཟེར་བཏང་ན། ལས་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་ད་ཡ་མཐའ། བསམ་གཏན་གསུམ་པའི་ལམ་མཐོང་སྤང་གི་མཆོག་འཛིན་སོགས་ཡོད་གི། འོ་ད་ད་ཆོག་དེ་དང་མ་བཏང་ན་ལས་དབང་ཉོན་མོངས་ཅན་ལ་དམིགས་པའི་ལྟ་བ་ཉོན་མོངས་ཅན་དང་བའི་ཁྱབ་འདུག་འོ་ད་ད་ཅི་བཏང་ན་ཕྱོགས་ཆོས་པའི་16་པ་ལམ་རྗེས་ཤེས་ཐོབ་མ་ཐག་པ་གཉིས་ཀྱི་ཡིན་པ་བཞག་བཏང་ན་འགྲིག་འདུག་གི། དེ་ནས་གཤམ་དུ་14་པ་རེད། 14་པ་དེ། གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་དག་མ་ཐག་པ་དང་གཟུགས་ཀྱི་སྐྱེ་མཆེད་ཡུལ་དུ་བྱེད་པའི་ཕྲ་རྒྱས་དག་མ་ཐག་པ་མུ་བཞི་ཟེར། འོ་ད་དེ་ཟེར་གོ་གི། ད་ལྟ་གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་དེ་གང་གང་ན་ཡོད་གི། ད་དེ་ཟེར་གོ་གི། དེ་ཡི་སྟེང་ན། གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་ལ་འདོད་པའི་མཐོང་སྤང་ཕྲ་རྒྱས། སྒོམ་སྤང་ཕྲ་རྒྱས། བསམ་གཏན་དང་པོ་མཐོང་སྤང་སྒོམ་སྤང་ཕྲ་རྒྱས། དེ་བཞིན་དུ་བསམ་གཏན་བཞི་པའི། ད་ག་རེ་ཟེར་བཏང་ན་མཐོང་སྤང་ཕྲ་རྒྱས། མཐོང་སྤང་ཀུན་འགྲོའི་ཕྲ་རྒྱས་ཡོད་གི། མཐོང་སྤང་ག་རེ་ཟེར་བཏང་ན་ད་ལམ་མཐོང་སྤང་གི་ཕྲ་རྒྱས་ཡང་ཡོད་གི། དེ་བཞིན་དུ་བསམ་གཏན་བཞི་པའི་སྒོམ་སྤང་གི་ཕྲ་རྒྱས། དེ་ནས་གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་དེ་ལ་སྲིད་རྩེའི་ལམ་མཐོང་སྤང་གི་གཟུགས་མེད་དེ་སྲིད་རྩེའི་ལམ་མཐོང་སྤང་གི་ཕྲ་རྒྱས་ཡོད་གི། དེ་བོ་པའི་རྒྱུ་མཚན། ད་ག་རེ་ཟེར་བཏང་ན་གཟུགས་ཕུང་ཡུལ་དུ་བྱེད་པའི། འོ་ད་གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་ལ་སྲིད་རྩེའི་ལམ་མཐོང་སྤང་གི་ཕྲ་རྒྱས་ཡོད་གི། དེ་ཡོད་ནོ་རྒྱུ་མཚན། སྲིད་རྩེའི་ལམ་མཐོང་སྤང་གི། སྲིད་རྩེའི་ལམ་བདེན་ལ་མདོར་བསྡུ་ན། ད་ག་རེ་ཟེར་བཏང་ན། གཟུགས་ཀྱི་ཕུང་སྲིད་རྩེའི་ལམ་བདེན་གྱི་ངོ་བོར་གྱུར་པའི་གཟུགས་ཕུང་འདུས་པ་ཞིག་ཅོ་དེ་འཇོག་པ་ར། འདོད་གཟུགས། གཟུགས་གཟུགས་མེད་གཉིས་ཀྱི་ལམ་བདེན་གྱི་ཡིན་པ་ཅོ་དེ་ཡོད་དོ་གི། འོ་ད་དེ་བཞག་ན་ཆོག་གི། གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་ལ་སྲིད་རྩེའི་ལམ་མཐོང་སྤང་གི། འོ་ད་ཕྲ་རྒྱས་ལོག་སྲིད་རྩེའི་ལམ་མཐོང་སྤང་གི་ལོག་ལྟ་ཐེ་ཚོམ་ཡོད་གི། དེ་ཡོད་པའི་རྒྱུ་མཚན། སྲིད་རྩེའི་ལམ་བདེན་གྱི་ངོ་བོར་གྱུར་པའི་ཟག་མེད་ཀྱི་སྡོམ་པ་དེ་ཡོད་གི། ད་དེ་ཟེར་རྒྱུ་ར། དེ་ཡོད་པའི་རྒྱུ་མཚན། གཟུགས་གཟུགས་མེད་ཀྱི་ལམ་བདེན་གྱི་ཡིན་པ་ཅོ་དེ་འཇོག་གོ་དོ་གི། འོ་ད་དེ་འདྲའི་ལམ་བདེན་གྱི་ངོ་བོར་གྱུར་པའི་ད་ཟག་མེད་ཀྱི་སྡོམ་པ་ར་དེ་ཡོད་ནོ་གི་རྒྱུ་མཚན་གྱིས་ར་འགྲུབ་གི། འོ་ད་དེ་ཟེར་ན་འགྲིག་དོ་གི། དེ་ནས་ད་ག་རེ་ཟེར་བཏང་ན། གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་ར་གཟུགས་ཕྲ་རྒྱས་ཡ་མཐའ་ད། མདོར་བསྡུ་ན་གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་ཀྱི་ཡ་མཐའ། འོ་ཡ་དེ། སྒོམ་སྤང་བསམ་གཏན་བཞི་པའི་སྒོམ་སྤང་གི་བར་ཡོད་དོ་གི། གཟུགས་སྐྱེ་མཆེད་ཡུལ་དུ་བྱེད་པའི་ཕྲ་རྒྱས་ཡ་མཐའ། སྲིད་རྩེ་བསམ་གཏན་བཞི་པའི་སྒོམ་སྤང་གི་ཕྲ་རྒྱས་བར་ཡོད་གི། གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་ལ་ཁམས་ཀྱིས་ཕྱེ་ན་དེའི་གོང་ན་སྲིད་རྩེའི་ལམ་མཐོང་སྤང་གི་ལོག་ལྟ་ཡོད་དོ་གི། དེ་ཕྱིར་ར་ད་གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་དག་མ་ཐག་པ་དང་། གཟུགས་སྐྱེ་མཆེད་ཡུལ་དུ་བྱེད་པའི་ཕྲ་རྒྱས་དག་མ་ཐག་པ་གཉིས་ལ་མུ་བཞི་ཟེར། ད་མུ་བཞི་འཇོག་སླ་དོ་གི། གཞི་ཤེས་བྱའི་ཡུལ་དུ་བྱེད་པའི་ཕྲ་རྒྱས་དང་མ་གཏོགས་པ་ཡིན་ལ། གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་དང་མ་གཏོགས་པ་མ་ཡིན་པ། བསམ་གཏན་བཞིའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་འཇོག་དགོས་འདུག་གི། དེས་གཟུགས་ཤེས་བྱའི་ཡུལ་དུ་བྱེད་པའི་ཕྲ་རྒྱས་ཤིག་གཏོང་དགོས་གི། བསམ་གཏན་བཞི་པའི་སྒོམ་སྤང་གི་ཕྲ་རྒྱས་གཟུགས་ཤེས་བྱའི་ཡུལ་དུ་བྱེད་ཀ་ར། དེ་དང་མ་གཏོགས་པ་ལ་དེ་མ་གཏོང་བའི་གཟུགས་ཤེས་བྱའི་ཡུལ་དུ་བྱེད་པའི་ཕྲ་རྒྱས་མེད་གི། དེ་རྒྱུ་མཚན་གྱིས། བསམ་གཏན་བཞིའི་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་བཞག་བཏང་ན་འགྲིག་འདུག་གི། དེ་བཞིན་དུ་གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་དང་མ་གཏོགས་པ་ཡིན་ལ། ག་རེ་ཟེར་བཏང་ན། གཟུགས་ཤེས་བྱའི་ཡུལ་དུ་བྱེད་པའི་ཕྲ་རྒྱས་དང་མ་གཏོགས་པ་མ་ཡིན་པ། འོ་ད་དེ་དང་རྗེས་ཀྱི་སྐུའི་16་པ་ལམ་རྗེས་ཤེས་ཐོབ་མ་ཐག་པ། བསམ་གཏན་བཞིའི་ཉོན་མོངས་སྤངས་པའི་16་པ་ལམ་རྗེས་ཤེས་ཐོབ་མ་ཐག་པ། དེ་ག་རེ་ཟེར་བཏང་ན། གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་དང་མ་གཏོགས་པ་ར། གཟུགས་ཤེས་བྱའི་ཡུལ་དུ་བྱེད་པའི་ཕྲ་རྒྱས་སྔར་སོ་སྐྱེའི་གནས་སྐབས་སུ་བཏང་ཟིན་པ་ར། འོ་ད་དེ་ཞིག་བྱེད་དུ་བཞག་བཏང་ན་ཆོག་འདུག་གི། དེ་ད་གཉིས་ཀའི་ཡིན་པ་ར། གཉིས་ཀའི་ཡིན་པ། བསམ་གཏན་བཞིའི་ཉོན་མོངས་སྤངས་མ་ཐག་པའི་ཕྱིར་མི་འོང་། བསམ་གཏན་བཞིའི་ཉོན་མོངས་སྤངས་མ་ཐག་པའི་ཕྱིར་མི་འོང་བཞག་བཏང་ན། གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་དང་མ་གཏོགས་པ་ར། དེའི་རྒྱུ་མཚན་དེས་གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་ཤིག་གཏོང་དགོས་གི། དེ་མ་གཏོང་བའི་གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་མེད་དོ་གི། དེ་གཟུགས་ཤེས་བྱའི་ཡུལ་དུ་བྱེད་པའི་ཕྲ་རྒྱས་དང་མ་གཏོགས་པ་ཅིག་ཡོད་དོ་གི། ད་དེ་གཟུགས་ཤེས་བྱའི་ཡུལ་དུ་བྱེད་པའི་ཕྲ་རྒྱས་ལ་ག་རེ་ཟེར་བཏང་ན། ཡ་མཐའ་བསམ་གཏན་བཞི་པའི་སྒོམ་སྤང་གི་ཕྲ་རྒྱས་ཡིན་ན་མེད་གི། ད་དེའི་གཏོང་རྒྱུ་གཟུགས་ཕུང་ཡུལ་དུ་བྱེད་པའི་ཕྲ་རྒྱས་ར། ག་རེ་ཟེར་བཏང་ན། གཟུགས་ཤེས་བྱའི་ཡུལ་དུ་བྱེད་པའི་ཕྲ་རྒྱས་ཡ་མཐའ་འདྲ་འདྲ་ཡོད་དོ། འོ་ད་དེ་ཅན་གྱི། ད་བསམ་གཏན་བཞི་པའི་ཉོན་མོངས་སྤངས་མ་ཐག་པའི་ཕྱིར་མི་འོང་གཉིས་ཀའི་ཡིན་པ་བཞག་བཏང་ན་ཆོག་འདུག་གི། འོ་ད་དེ་མོ་དེ་ཡོད་དོ་གི།